རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསམ་གཏན་ཚེ་རིང་ཡིན། ང་ཆུང་དུས་ནི་སློབ་གྲྭ་གོ་པལ་པུར་དང་སྦེལ་ཀོབ་ནས་ནི་འདུག་སེ་ནི་མཐར་ཕྱིན་སློབ་གྲྭ་ཐོན་རྒྱུ་ཡིན། ཨ་ནི་དེ་ནས་མཐོ་སློབ་ལ་ཕྱིན་ཡིན་ར། དེ་ནས་མཐོ་སློབ་ལ་ཕྱིན་ནས་མཐོ་སློབ་ནས་ཟླ་བ་2་རིང་ནང་ལོགས་བསྡད་ནས་ནི་སུ་ད་བདེ་བ་མ་ཁ་ཡིན་ནི་རེད། སོ་སོ་ག་རེ་ནང་ལོགས་ལ་ཨ་ནི་དགོས་པ་ཞེ་དྲག་མཐོང་མ་སོང་མ་མཐོང་ནས་མར་ཐོན་རེད། དེ་ནས་མར་ཐོན་ནས་འདུག་སེ་ནི་ད་ལོ་1་རིང་ག་འདུག་སེ་སྟོང་པ་བསྡད་ཡིན་ནི་རེད། ཡར་མར་འདུག་སེ་ནི་འགྲིམ་འགྲུལ་ད་international travel བྱེད་རེད། ཡར་མར་travel བྱས། explore བྱས། དེ་ནས་སོ་སོ་བསམ་སྟངས་སོ་སོ་ད་self introspection ལ་ནས་དེ་རེད་ཅིང་སོ་སོ་བསམ་སྟངས་ནས་སོ་སོ་མིའི་བར་བསམ་དོན་མཛད་པ་ལ་ཨ་ནི་མཐའ་མ་དེ་ལ་ང་རང་ཨ་ནི་གཞས་དང་སྒྲ་ག་ཅིག་ག་སློབ་སྦྱོང་བྱས་ཐག་ཆོད་རེད། ད་ལྟ་དེ་ནས་ཆ་བཞག་ན་ད་ང་ད་ལྟ་ང་རང་འདི་སྔོན་ནས་ཨ་ནི་སློབ་གྲྭ་ཐོན་ནས་ཆེ་གཞས་དམིགས་བསལ་གྱི་དབྱིན་ཇི་གཞས། དབྱིན་ཇི་གཞས་འདི་ང་ཚོ་བོད་གཞས་ཐོག་ནས་ཕར་བསྒྱུར་ནས་ད་ག་ལབ་རེད། དབྱིན་ཇི་ཐོག་ནས་ཞུས་ན་cover song འགྲོ་ར། cover song འགྲོ་ད་ཨ་ནི་དེ་ནས་མཉམ་དུ་remix འགྲོ་དེ་འདྲ་རོ་བཟོས་ནས་ད་ང་རང་སོ་སོ་ག་passion འདི་ག་ལེ་གི་འདུག་སེ་འབུལ་བྱས་རེད། I'ma fly, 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 yeah. I'ma fly, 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 yeah. I'ma fly, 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 yeah. Oh, to the sky, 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 yeah. To the sky, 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 yeah. To the sky, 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 yeah, yeah. Baby, where you wanna fly, fly over? ཨ་ནི་ད་ད་ལྟ་བར་དུ་ངས་དབྱིན་ཇི་གཞས་བོད་གཞས་ཐོག་ནས་བཟོས་ཡོད་བྱས། ཨ་ནི་མཉམ་དུ་དབྱིན་ཇི་གཞས་རང་བཏང་རྒྱུ་དེ་འདྲའི་མང་པོ་བཏོན་བཞག་ཡོད་ར། ད་མང་པོ་བཏོན་དགོས་ངས་ང་རང་ངོས་ནས་རྒྱུ་མཚན་དེ་ག་རེ་ཡིན་བསམ་གྱི་འདུག་ལབ་ན། ང་ཚོ་ད་དཔེར་ན་ཆ་བཞག་ན་ཆུ་སྔོན་མ་ནས་ཆ་བཞག་པ་ཡིན་ན་ད་གཞས་པ་མང་ཆེ་ང་ཚོ་འདི་ནང་ལ་ཨ་ནི་ད་ནམ་རྒྱུན་ང་ཚོ་traditional ར་ད་ཚང་མ་traditional singer ཡིན་དུས་ཙམ་པ་ལ་འདི་འདྲའི་འདུག་སེ་ནས་ང་ཚོ་modern singer ད་དབྱིན་ཇི་ག་ཞིག་ཆ་བཞག་ན་rap དང་hip hop འདུག་སེ་ནས་ང་ཚོ་ཁོ་རང་ཚོ་ལ་དམིགས་བསལ་genre དམིགས་བསལ་ཡོད་རྒྱུ་དེ་འདྲའི་གི་ཡོད་རྒྱུ་དེ་འདྲའི་གཞས་པ་ཞིག་མཐོང་མ་སོང་ར། དེ་དུས་ཙམ་པ་ང་རང་གིས་ཨ་ནི་དབྱིན་ཇི་གཞས་བཏང་ནས་གལ་སྲིད་ངས་དབྱིན་ཇི་གཞས་ཁོང་ཚོ་འདྲ་བོ་ང་ཚོས་ངས་ཨ་ནི་ག་ལབ་ད་སྒྲ་ནང་ལ་མར་record བྱས་དེ་ནས་མར་བསྒྲིགས་ནས་མར་སྟོན་ཐུབ་ཡོད་ན། ང་ཚོའི་ཡིན་པས་ནས་ནི་དེང་དུས་ཀྱི་གཞས་དེ་འདྲ་བཏང་ཐུབ་ཡོད་མ་རེད། ཨ་ནི་བཏང་ཐུབ་མ་རེད། ཨ་ནི་མ་བསམ་པ་དེ་འདྲ་མི་འདུག་ར། དེ་དུས་ཙམ་པ་ལ་ཨ་ནི་ངས་དབྱིན་ཇི་ཐོག་ནས་མར་བཟོས་ནས་ད་ང་ཚོ་ང་རང་ང་འདྲ་བོ་གཞས་ལ་དབྱིངས་ཡོད་མཁན་མང་པོ་ཡོད་རེད། གཞས་འཁྲབ་མཁན་གཞས་བཏང་མཁན་ཨ་ནི་སྒྱུ་རྩལ་ལ་དབྱིངས་ཡོད་མཁན་མང་པོ་ལ་ཨ་ནི་ང་ཚོ་ག་ལབ་ད་སེམས་ཤུགས་སྤར་ཡ་མ་སོང་ནས་རེད། ད་ང་ཚོའི་བས་ནས་ཆེ་ཐུར་ལས་ཤ་དབྱིན་ཇི་ནང་བཞིན་ཁོང་ཚོ་ནང་བཞིན་ང་ཚོ་གཞས་བཏང་ཐུར་ལས་ཤ་དེ་འདྲའི་ཆེད་དུ་ངས་ཨ་ནི་དེ་འདྲའི་དམིགས་ཡུལ་ཅིག་ཡིན་བསམ་གྱི་འདུག་ར། ངས་ཀྱི་ཁྱེད་ལ་ལྟ་ནས་བསྡད། ཁྱེད་ལ་ཁ་ཆུ་བདག་གི་འདོད་པ་ག་ཡང་མི་འདུག་ཁྱེད་ཀྱི་Instagram ངོ་ནས་མུ་མཐུད་བཏང་ནས་བསྡད། བདག་གི་བུ་ངའི་མིག་དེ་རྫོགས་འགྲོ་བྱེད་ཀྱི་འདུག་ཨོ་ཨ་ཡི་ངས་ཀྱི་ཁྱེད་ལ་ལྟ་ནས་བསྡད། ཁྱེད་ལ་ཁ་ཆུ་བདག་གི་འདོད་པ་ད་གང་ལྟར་རོ་ཆ་བཞག་ན་ང་ད་ལྟ་ང་རང་གཞས་ཚིག་རོ་ཆ་བཞག་ན་གཞས་ཚིག་ཚང་མ་ང་རང་བྲིས་ཡོད། ཨ་ནི་གཞས་ད་ལྟ་བར་དུ་ངས་cover song བཏང་རྒྱུ་ཚོ་གཞས་མང་ཆེ་ནི་edit བྱས་ནི་རེད། ནང་ལོགས་ལ་mix བྱས་ད་ཚང་མ་ང་རང་བྱས་ཡོད་ར། ཨ་ནི་ང་རང་ཡང་ད་ལྟ་མུ་མཐུད་སྦྱང་བཞིན་པ་ཡིན། ད་ཉི་མ་གཅིག་ཨ་ནི་ད་ག་ལབ་རེད། གཞས་སྒྲིག་མཁན་གཞས་བཏང་མཁན་ཨ་ནི་གཞས་ཚིག་བྲིས་མཁན་ད་སྒྱུ་རྩལ་བ་ཡང་མིན་ན་artist ཆ་ཚང་བ་all rounded འོ་དེ་འདྲ་ཅིག་ཆགས་ཆེད་དུ་ང་ད་ལྟ་ང་རང་ཨ་ནི་ཚང་མ་ལ་ང་རང་ངོས་ནས་སྦྱངས་ནས་ང་ལ་དེ་ག་ལ་རྒྱ་དེ་ཡོད། ཨ་ནི་མ་འོངས་པ་ད་ང་རང་སྤྱི་ཚོགས་ནང་འདུག་སེ་མར་ལྟ་ལི་ཙམ་པ་ལ་ང་ཚོ་དམིགས་བསལ་གྱི་ད་སྤྱི་ཚོགས་གཅིག་ཏུ་ཆུང་ཆུང་རེད། དེ་ལས་ང་ཚོ་སྤྱི་ཚོགས་ནང་ལ་ཨ་ནི་སྒྱུ་རྩལ་བ་artist ཚོ་ལ་ཞེ་པོ་གི་ག་ལབ་ད་value ཞེ་དྲག་མ་བརྩི་གི་རོ་ཞིག་འདུག་ར། དེ་ཡིན་དུས་ཙམ་པ་ལ་ང་ཚོ་སྤྱིར་བཏང་བོད་པ་ཕྲུ་གུ་མང་ཆེ་ལོ་གཞོན་སྐྱེས་མང་ཆེ་ད་ང་ཚོ་བོད་གཞས་ཞེ་དྲག་ཉན་གྱི་མི་འདུག་ཡ། འོ་དེ་ངས་བྱས་ན་རྒྱུ་མཚན་ག་རེ་བསམ་གྱི་འདུག་ལབ་ན་གཅིག་ད་དེ་རེད། ད་མི་ཚང་མ་ལ་ཨ་ནི་ག་ལབ་ད་འཛམ་བུ་གླིང་ཚང་མ་ལ་ག་ལེ་ང་ཚོ་ད་ག་ལབ་དབྱིན་ཇི་ཐོག་ནས་ཞུས་ན་ང་ཚོ་ད་སྤྱི་ཚོགས་ནང་ག་ཡི་མང་དར་གྱི་འདུག pop culture ལབ་ར། pop culture དེ་འགྲོ་དུས་ཙམ་པ་ལ་ཨ་ནི་དེ་ཚང་མ་དབྱིན་ཇི་གཞས་ག་འགྲོ་གི་ར། འདི་ག་ལ་གཞས་quality ཡིན་ནའི་རེད། གཞས་གདངས་ཡིན་ནའི་རེད། དར་སྲོལ་ཆ་ནས་བཤད་པ་ཡིན་ནའི་རེད། ཚང་མ་ལ་ཨ་ནི་དབྱིན་ཇི་གཞས་དར་བསྡད་ཡོད་དུས་ཙམ་པ་ལ་ཨ་ནི་ཚང་མ་ལ་རང་བཞིན་གྱིས་དབྱིན་ཇི་གཞས་དང་ཨ་ནི་གཞས་གཞན་པ་དེ་ལ་ཉན་འདུག་ད། འོ་དེ་དུས་ཙམ་པ་ལ་ངའི་ངོས་ནས་བཤད་པ་ཡིན་ན་གལ་སྲིད་ང་རང་ཚོའི་སྐད་རང་ཐོག་ནས་ང་རང་ཚོའི་སྐད་ང་རང་ཚོའི་ཨ་ནི་ག་ལབ་རེད། རྩལ་རང་ཐོག་ནས་ཁོང་ཚོ་ནང་བཞིན་གྱི་ང་ཚོ་གཞས་སྟོན་ཐུབ་པ་ཡིན་ན། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ཀྱི་གཞོན་སྐྱེས་ཚོ་ང་རང་ཚོ་གཞས་ཉན་དང་ང་རང་ཚོ་ལེང་གུ་ཨེཇ་ང་རང་ཚོ་སྐད་ཡིག་དེ་ཚོ་ལ་ནི་དོ་སྣང་སླེབས་ཀྱི་རེད་བསམ་གྱི་ར། དེ་ནང་བཞིན་ང་རང་ཚང་མ་རུག་རུག་ཆགས་རེད། ཨ་ནི་བྱུང་བ་ཡིན་ན་ཨ་ནི་རྗེས་མ་རྒྱལ་སྤྱིའི་སྡིངས་ཆའི་སྒང་ལངས་ཐུབ་ཡིན་ན་ང་རང་ཚོ་ནི་བོད་མི་ཚང་མ་ལ་བོད་མི་ལ་ནི་ཁེ་ཕན་གཅིག་རེད། སོ་སོ་མི་རིགས་གཅིག་ལ་ཁེ་ཕན་གཅིག་རེད། ཨ་ནི་སྤྱི་ཚོགས་ལ་ཞབས་ཞུ་བྱས་ཡོད་ནས་དེ་ལ་ནི་ཡང་ཁ་ལོ་ད་སྡིངས་ཆ་མ་སོང་ནས་ཆེ་ར། འོ་དེ་འདྲ་རེད། Well, I got a number on the gram now. It's unofficial, I'm just trying to make it now. དཔེར་ན་ཆ་བཞག་ན་ང་རང་ཆ་བཞག་ན་སློབ་གྲྭ་ཐོན་ནས་ད་གཞས་བཟོ་ཡ་འགོ་བཙུགས་ར། ཨ་ནི་གཞས་འདི་ད་བྱེད་ག་འདུག་ཟེར་ནས་ང་རང་དངོས་གནས་ཁ་ལོ་རེད། ཡོད་དགའ་བོ་ཡོད་ལ་འདུག་མོ་ཞིག་ཐག་ཆོད་འགྲོ་ཡ་དེ་ལ་ནི་ཐག་ཆོད་ནི་དཀའ་ལས་འཕྲད་ས། ང་ཚོ་ང་རང་ལོ་ཆུང་ཆུང་མང་པོ་ཡོད་རེད་ར། ད་མ་ལ་ཁ་ཤས་ཨ་ནི་ནང་མི་རྒྱབ་ནས་ཨ་ནི་ཁ་ལོ་ད་ཁས་ལེན་མེད་པ་དང་མོས་མཐུན་མེད་པ་དེ་འདྲ་རོ། ད་ཡང་མིན་ནི་ཅིག་ཁ་ཤས་ཡང་དཀའ་ངལ་ལོགས་ཀ་ཡོད་ར། མི་ཚང་མ་ལ་དཀའ་ངལ་ལོགས་ཀ་ཡོད་རེད། ང་རང་ཡང་དཀའ་ངལ་ཡོད་རེད། དེ་ནང་བཞིན་གྱི་ད་གཙོ་བོ་སོ་སོ་སེམས་གཏིང་ནས་སོ་སོ་སོ་ཐག་ཆོད་ནས་སོ་སོ་སོ་ནི་ག་རེ་ག་ཡག་པོ་འདུག་ཨ་ནི་འདི་ག་ལ་སོ་སོ་ག་རེ་ལ་དགའ་བོ་ཡོད། འོ་དེ་ཚང་མ་ཐག་ཆོད་ནས་ངས་ཚང་མ་དེ་ལ་གཞས་ག་ལ་འགྲོ་ཡ་ཐག་ཆོད་རེད། ཁ་ཤས་ལ་ནི་གཞས་ལ་ནི་ག་ལ་བར་ད་མདུན་ལམ་མེད་རྒྱུ་རུ་བརྩིས་འདུག་ར། འདི་ངའི་ལྟ་སྟངས་ག་ལ་བར་བསམ་བློ་ཕྱོགས་གཞན་པ་ཞིག་ནས་ལྟ་དགོས་མ་རེད་བསམ་གྱི་འདུག་ར། གཞས་ནང་ལོགས་མེད་ནི་ང་ཚོ་མང་པོ་བྱས་ཡོད་རེད། འོ་གཞས་སྒྲིག་ཡ་ཡིན་ནི་རེད། གཞས་མ་བཟོ་ཡ་ཡིན་ནི་རེད། གཞས་མ་ཨ་ནི་ཚང་མ་མཉམ་དུ་རྡོག་རྡོག་བཟོས་ནས་ཨ་ནི་མ་སྟོན་ཡ་ཡིན་ནི་རེད། འོ་དེ་འདྲ་རོ་བྱས་ནི་ད་མང་པོ་ཡོད་ར་སྦྱང་དགོས། འོ་དེ་ངས་གལ་ཆེན་པོ་མཐོང་གི་འདུག Feel a thing that I never wanna have, yeah. ཨ་ནི་ང་རང་ཆ་བཞག་ན་འདི་ཚང་མ་ག་འདྲས་ཤིག་དེ་འདྲས་རོ་བསམ་བློ་ག་འདྲས་འཁོར་ལ་ནི་ད་ངས་གཞས་མང་པོ་བཏང་རེད། གཞས་གཅིག་དང་གཞས་གཉིས་དགའ་བོ་སོང་གཉིས་བཏང་དེ་འདྲས་ཤིག་གཉིས་གསུམ་བཞི་བཏང་དུས་ཙམ་པ་ལ་མི་མང་གིས་ཁ་ལོ་ད་དགའ་མོས་འགྲོ་ཞིག་ད་དམིགས་བསལ་ངའི་གཞས་ནང་ལོགས་ལ་ད་གཞས་ཁ་ཤས་ཡོད་རེད། ད་གཞས་གཅིག་དཔེར་ན་ཆ་བཞག་ན་ད་ལྟ་གཞས་ཆ་ཚང་བ་བརྩེ་བ་with you་ལབ་ཡ་ཞིག་རེད། བརྩེ་བ་with you་ལབ་ཡ་དེ་ནི་དངོས་གནས་ཨིན་ཇི་གཞས་ཤིག་རེད། འོ་དེ་ངས་བོད་གཞས་ནང་མ་གཞས་ཚིག་ཚང་མ་བསྒྱུར་ནས་ང་རང་ལ་བཏང་ཡ་རེད། འོ་དེ་བརྒྱུད་ནས་ང་ཁ་སང་དེ་སྔོན་ལ་ནི་རྒྱ་གར་འདུག་སེ་ད་གཞིས་ཆགས་ཚང་མ་ལ་འདུག་སེ་སྐོར་གྱི་ནས་ང་ཚོ་དེ་གཞས་སྣ་འཁྲབ་སྟོན་བྱ་བ་རོ་རེད། དེ་དུས་མི་ཚང་མས་དགའ་མོས་བྱེད་ཀྱི་འདུག་ཨ་ནི་གཞས་གཞན་པའི་ཁ་ཤས་ཤིག་ངའི་ག་ཅིག་དྲ་རྒྱ་ཨིན་སི་ཊ་གྷ་རམ་ཡོད་ར། ཨིན་སི་ཊ་གྷ་རམ་ནང་ལ་ཡོད་རེད། དཔེར་ན་ཆ་བཞག་ན་སེམས་པ་དགའ་ལབ་ཡ་འདྲ་ཅིག་ཡོད་རེད། གཞས་བོད་གཞས་ནང་ཞིག་ཡོད་ཞིག་ཡོད་རེད། ཨ་ནི་གཞས་གཞན་པའི་ཁ་ཤས་གཞས་མ་གཏམ་ང་ཚོ་ཨི་རེབ་ཡ་འོ་དེ་འདྲ་རུ་དེའི་ཐོག་ནས་བཏང་རྒྱུ་གཞས་ཁ་ཤས་ཤིག་ཡོད་རེད། ཨ་ནི་ད་ལྟ་ཐོན་ཆ་བཞག་ན་མང་པོ་དགའ་བོ་ཅིག་འདུག་ཡ། ང་ཚོ་ང་རང་ཚོ་ལོ་ཚད་ནི་རེད། ཨ་ནི་ད་ག་རེ་མི་གཞོན་སྐྱེས་ཚོ་རེད། ཨ་ནི་ཕྱི་རྒྱལ་ནས་ཡིན་ནི་རེད། རྒྱ་གར་ཡིན་ནི་རེད། ཚང་མས་དགའ་བོ་ཅིག་འདུག་འོ་དེ་འདྲ་ཙམ་པ་ད་ངའི་རེ་བ་ལ་ཨ་ནི་གཙོ་བོ་ང་དང་ང་འདྲ་བའི་ད་གཞོན་སྐྱེས་དེ་མང་པོ་ཡོད་རེད། སེམས་ནང་ལ་ཨ་ནི་སོ་སོ་ངོས་ནས་གཞས་བཏང་ཡ་དང་གཞས་བཟོ་ཡ་དང་དེ་ཚོར་དགའ་བོ་ཡོད་པ་བྱས། སོ་སོ་ལམ་ཁ་བརླག་དེ་ཉན་རེད་ར། དེ་ཚོ་ལ་ང་དམིགས་བསལ་གྱི་ཨ་ནི་ངའི་བརྡ་ལན་འདྲ་བོ་ཆ་བཞག་ཡིན་ན་ད་སེམས་ཤུགས་མ་ཆག་པ་བྱས། ང་ཚོ་བོད་པའི་སྤྱི་ཚོགས་ནང་ཡོད་ཀྱི་ཨ་ནི་གཞས་པ་ཨ་ཁ་ལ་ད་སྒྱུ་རྩལ་བ་གསར་བ་ཡོད་ར། དེ་ཚོ་ཚང་མ་ཡིན་གཅིག་མིན་གཅིག་སོ་སོ་བ་ཅིག་ཨ་ནི་སོ་སོ་ག་ཅིག་ད་པེ་ཤན་འདི་ཨ་ནི་ཉར་ནས་ང་ཚང་མ་ཨ་ནི་རྗེས་མ་རུབ་རུབ་བྱས་ནས་ཨ་ནི་ལས་ཀ་བྱེད་ཐུབ་རེ་བ་ཞིག་གཟའ་སྤེན་པ་རེ་ང་གཉིས་མཉམ་དུ་ཅི་ལ་འགྲོ་དགོས། གཟའ་ཉི་མ་ག་རེ་བྱུང་སོང་ན་ཕར་ཆེར་ང་གཉིས་མཉམ་དུ་ཤི་དགོས། ཚོད་ཡོད་ན་ཚུར་ལ་ཡོང་ཁྱེད་ཀྱི་དམ་བཅའ་བཞག་གོ། མི་ཚེ་གཅིག་ནས་ཡོད་ལེ་མ་རེད། བེ་བི་བུ་ངའི་མཉམ་དུ་ཤོག་དང་། ཁས་ལེན་མེད་བུ་ངའི་བརྩེ་བ་with you། ཁས་ལེན་མེད་བུ་ངའི་བརྩེ་བ་with you། ངའི་སེམས་ནང་གི་བརྩེ་བ་ཁྱེད་ལ་བཤད་དགོས་བསམ་བྱུང་། ཁས་ལེན་མེད་བུ་ངའི་བརྩེ། ཁས་ལེན་མེད་བུ་ངའི་བརྩེ་བ་with you། ག་རེ་ཡིན་ཅི་མ་ཤེས་ད་ནི་སེམས་པ་དགའ་སོང་། ག་རེ་ཡིན་ག་ལེ་ག་ལེ་ཕྱིན་ནས་ལུས་དང་སེམས་གཉིས་ཀ་མཉམ་དུ་མི་འདུག་ཁྱེད་འདྲ་བའི་སེམས་པ་ནམ་ཞིག་དེ་ཁག་པོ་འདུག་ཨ་མའི་བུ་མོ་ང་ལ་གསན་དང་། དོན་ཆེ་བུ་ངའི་ཇོ་ལ་གསན་དང་། ཁས་ལེན་མེད་བུ་ངའི་བརྩེ་བ་with you། ཁས་ལེན་མེད་བུ་ངའི་བརྩེ་བ་with you། ངའི་ སེམས་ནང་གི་བརྩེ་བ། ཁྱེད་ལ་སྤྲད་དགོས་བསམ་བྱུང་། ཁྱེད་ལས་མེད་བུ་ངའི་བརྩེ། ཁྱེད་ལས་མེད་བུ་ངའི་བརྩེ་བ། With you. བརྩེ་བ་ཡོད་པ། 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 ཨོ། བརྩེ་བ་ཡོད་པ། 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 ཁྱེད་ལས་མེད་བུ་ངའི་བརྩེ་བ། With you. ཁྱེད་ལས་མེད་བུ་ངའི་བརྩེ་བ། With you. ངའི་སེམས་ནང་གི་བརྩེ་བ། ཁྱེད་ལ་སྤྲད་དགོས་བསམ་བྱུང་། ཁྱེད་ལས་མེད་བུ་ངའི་བརྩེ། ཁྱེད་ལས་མེད་བུ་ངའི་བརྩེ་བ། With you.